ཟེར་བ་གོ་སྒྲིག་ཞུ་གི་ཡིན། ཁྱེད་རང་གི་འདོད་པ་ཡང་བོད་ཀྱི་ས་ཆ་དེ་ཡང་གལ་ཆེན་པོ་བརྩི་གི་ཡོད། བོད་ནང་བསྡད་མཁན་བོད་མི་ལ་ཡང་གལ་ཆེན་པོ་བརྩི་གི་ཡོད་གསུངས་ཆོག་གི་རེད། གཅིག་དེ་ཞུ་ཡིན། གཉིས་པ་དེ་ལ་ཡང་བཅོམ་ལྡན་འདས་ཀྱི་ཆོས་ནང་ལོགས་ལ་ཡང་ཆོས་ནོར་ཐར་པ་ལ་ཡང་གསུངས་བཞག་ཡོད་རེད། དེ་ཤེས་ཤེས་ཡ། ཁྱེད་རང་ང་ཚོ་ལ་གསུངས་སོང་ན་ཡང་དགེ་སློང་ལ་དེ་ལ་ལ་དེ་གསང་བ་སྤང་བྱ་ཞིག་ཡོད་རེད། གནང་བ་ཆགས་ཀྱི་འདུག་དེ་ཐོག་ལ་ཁྱེད་རང་ཡང་དཔྱད་པ་དེ་རྒྱང་བསྒྲགས་བྱེད་དགོས་པ་རེད་ན་ཡང་ཅིག་ཞུས་ཡོང་། མི་མང་ནང་སྤྱི་འཐུས་རྣམ་པ་ཚོ་ལ་ཡང་དྲི་བ་ག་རེ་ཞུས་ཡོད་ཟེར་ན། 2017གི་ལོ་དེ་བཀའ་བློན་ཁྲི་པ་དེ་ཞེ་པོ་གལ་ཆེན་པོ་ཡོད་རེད། ཆ་ཚང་གི་མཁྱེན་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡང་མང་མོས་ཐག་གཅོད་འོས་བསྡུ་ཡོང་ཅིག་གཅིག་མཚུངས་རེད་གསུངས་མ་རེད། གང་ཡིན་ཟེར་ན་བོད་མི་མང་ཆེ་གིས་ད་ལྟ་བཀའ་བློན་ཁྲི་པ་དེ་ལ་ཡང་རེ་བ་གནང་གི་ཡོད་རེད། ཡིན་ཡང་གསུང་མཁན་རྣམས་ཀྱིས་ག་རེ་གསུང་གི་ཡོད་ཟེར་ན། བཀའ་བློན་ཁྲི་པ་ཚར་གཉིས་མ་གཏོགས་ཕེབས་ཐུབ་མ་རེད་གསུང་གི་ཡོད་རེད། མི་མང་གི་ངོས་ནས་རང་དབང་ཡོད་རེད། སྤྱི་འཐུས་ཀྱི་ལས་འགན་ག་རེ་ཐུབ་དགོས་ཟེར་ན་མི་མང་གི་འདོད་པ་དེ་སྤྱི་འཐུས་སྒྲུབ་དགོས་རེད། དེའི་ཐོག་ལ་ཡང་ལས་འགན་ཐུབ་ཀྱི་རེད་གསུང་མ་རེད། ད་སྤྱིར་བཏང་ང་ཚོ་བོད་ནང་གི་ས་ཆ་དེ་གལ་ཆེན་པོ་བརྩི་གི་ཡོད་ར། མི་མང་དེ་གལ་ཆེན་པོ་བརྩི་གི་ཡོད་རེད་ལབ་ན། ད་ག་རེ་ལབ་དགོས་རེད། ད་དེ་གཉིས་རྟེན་འབྲེལ་གྱི་རང་བཞིན་རེད་བ། ང་ཚོ་བོད་ཀྱི་ད་ང་ཚོ་འགྲེལ་བཤད་ཅིག་བརྒྱབ་ན་སྣོད་བཅུད་གཉིས་ཆ་ལབ་གི་ཡོད་རེད། ད་སྣོད་བཅུད་གཉིས་ཆ་ཁ་ཁ་བཏང་ནས་འགྲེལ་བཤད་རྒྱབ་རྒྱུ་ཟིག་ཡོད་མེད་ཧ་མི་གོ། ད་ཡིན་པ་ཡིན་ན་གལ་ཆེ་ཤོས་དེ་ས་དེ་ལ་བདག་པོ་བརྒྱབ་ནི་དེ་མི་རེད། དེ་ཡིན་པའི་ཆ་ནས་ང་ཚོ་བོད་ནང་ནས་གལ་ཆེན་པོ་ཅིག་ག་ཆགས་དགོས་ཀྱི་ཡོད་ན། དང་པོ་དེ་ལ་མི་གལ་ཆེན་པོ་ཆགས་ནས། མི་དེ་ལ་འཇོན་ཐང་ཡོད། ནུས་པ་ཡོད། མི་དེ་གི་དེང་རབས་ཀྱི་འགྲོས་དང་མཐུན་པ་ཅིག་གི་བོད་ཀྱི་ས་ཆ་བདག་པོ་རྒྱབ་ཐུབ་ཀྱི་ཡོད་ན། ཨ་ནི་སྔོན་མ་ཤོར་ས་རྒྱུ་ས་ཆ་དེ་རུ་ཆེ་རུ་ཆེ་རུ་ལེན་ཡ་དང་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་ད་མི་སྤྱིར་གྱི་བོད་ནང་གི་མི་གི་ནུས་པ་ཉམས་སོང་བ་ཡིན་ན། ད་ས་ཆ་སྔོན་མ་བཙན་པོའི་སྐབས་ལ་ག་ཚད་ཆེན་པོ་ཅིག་ཡོད་པ་ཡིན་ན་རེད། ད་ས་ཆ་ཁོ་ལ་གཞི་བཞག་རྒྱུ་ཅིག་གི་ཡོད་མ་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས་གལ་ཆེ་ཤོས་དེ་ང་ཚོ་འགྲོ་བ་མི་དེ་བཞག་སྤྱིར་བཏང་ད་སྣོད་བཅུད་གཉིས་ཆ་ཟེར་ཡ་དེ་རྟེན་འབྱུང་གི་རང་བཞིན་རེད། དེ་ཡིན་ན་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གཅིག་ནས་ང་ཚོ་དགེ་སློང་གི་སྐོར་དེ་ཡིན། ད་དགེ་སློང་ཆབ་སྲིད་ལ་ཞུགས་ཆོག་མི་ཆོག་དང་། ད་ད་ལྟ་འདི་ང་ཚོ་སྐད་ཆ་ཡོང་གི་ཡོད་རེད། སངས་རྒྱས་ཀྱི་ཆོས་ལབ་ན་ག་རེ་རེད། ད་དེ་ཚོ་སྤྱིར་བཏང་གི་ཆ་ནས་དྲི་བ་རྒྱ་ཆེན་པོ་རེད། ད་ཡིན་པ་ཡིན་ན་ང་ཚོ་ཆོས་ཡིན་ན་ཁོ་འགྲེལ་བཤད་གཉིས་རེད། གཅིག་ནི་མི་སྡེ་སྤྱི་ཚོགས་གཅིག་པོ་གི་དཀའ་ངལ་སེལ་ཡ་གི་དོན་དག་གཅིག་རེད། གཅིག་ནི་མ་གྱུར་སེམས་ཅན་ཐམས་ཅད་ཁམས་གསུམ་འགྲོ་བ་རིགས་དྲུག་དང་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ལམ་ཁ་བཤད་སྟངས་ཀྱི་གཅིག་རེད། ད་ང་ཚོ་མི་སྡེ་སྤྱི་ཚོགས་ཀྱི་དཀའ་ངལ་སེལ་དགོས་ཀྱི་ཡོད་ན་ཆོས་འདུས་ཀྱི་རེད་བ། སྤྱིར་བཏང་གི་ཆ་ནས་ཆོས་ལབ་ཡ་དེ་ངས་འགྲེལ་བཤད་རྒྱབ་སྟངས་ཡིན་ན། དང་པོ་དེ་སྐྱེ་བོ་སྒེར་གྱི་དཀའ་ངལ། སྐྱེ་བོ་སྒེར་གྱི་རང་ཉིད་ཀྱི་སེམས་པ་དང་རང་ཉིད་ཀྱི་སོ་སོ་གི་སེམས་དང་སོ་སོ་གི་གསོ་སྦྱོང་བྱས་ནས་ཀྱི། ད་ཆོས་ལུགས་ག་རེ་ཡིན་ན་དང་པོ་རང་སེམས་དེ་འདུལ་ཡ་དེ། སོ་སོ་གི་སེམས་རྒྱུད་འདུལ་ཡ་དེ་གལ་ཆེན་པོ་ཆགས་དགོས་ཡ་དེ་ངས་བསམ་བློ་བཏང་ན་ཆོས་རེད། དེ་ཆོས་ལུགས་ལ་ཨ་ནི་ད་སོ་སོ་གི་སེམས་འདུལ་ཡ་དང་དེ་གི་གོ་རིམ་དེ་སྒྲུབ་པ་ཉམས་ལེན་གྱི་ཆ་ནས་མ་འདྲ་བ་ཡོད་པ་ཡིན་ན་ར། ཆོས་ལུགས་ཕལ་ཆེ་བ་གི་དམིགས་ཡུལ་དེ་དང་པོ་སྐྱེ་བོ་སྒེར་ལ་དམིགས་ཡོད་རེད། ད་དེ་ཆོས་ལུགས་ཕལ་ཆེར་གཅིག་པ་རེད། ཡིན་པ་ཡིན་ན་ཆབ་སྲིད་ཟེར་ཡ་འདི་ག་རེ་རེད་ན་དེ་ཆོས་ལུགས་གཅིག་རེད། གཉིས་པ་ནི། དེ་བྱས་ནས་སྒང་ལ་མི་སོ་སོ་གི་དང་པོ་ཨང་དང་པོ་བྱ་ཡ་དེ་མི་རང་ཉིད་ཀྱི་ཨ་ནི་ད་མངོན་མཁྱེན་གྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན་རེད། ཐར་བ་དང་ཐམས་ཅད་མཁྱེན་པ་གི་ལམ་ཟིག་ག་སྙེག་དགོས་ཀྱི་ཡོད་ན་རེད། དེ་འདྲའི་ཅིག་གོ་འཕང་ངེས་ཅན་ཅིག་ག་སླེབས་པའི་ས་ལམ་ངེས་ཅན་ཅིག་ཐོབ་པའི་རྗེས་ནས་ད་ད་གཟོད་སྤྱི་ཚོགས་ལ་བསམ་བློ་གཏོང་དགོས་ཡ་གི་དེ་ད་ཆོས་ཀྱི་ད་ང་ཚོ་རྩ་བ་འདྲ་བོ་བཤད་ན། དེ་འདྲའི་གི་མིའི་སྒེར་གཙོ་བོ་ཟིན་དགོས་པའི་ཆོས་གཅིག་དང་། ད་ག་ནང་བཞིན་གི་ང་ཚོ་སྤྱི་ཚོགས་ཆ་ཚང་མི་དང་ཁྱི་དང་སེམས་ཅན་དང་མཉམ་པོ་སངས་རྒྱས་འགྲོ་ཡ་དེ་ང་ཚོ་གི་སྤྱི་ཚོགས་རིང་ལུགས་ཀྱི་ནང་ནས་བཤད་ན་ཨུ་ཐོ་པང་རེད། ད་ཨུ་ཐོ་པི་ཡ་ལབ་ཡ་དེ། ཨུ་ཐོ་པི་ཡ་གི་ག་རེ་ན་ཁྱོད་དང་ང་དང་ཁྱོ་ག་སྐྱེ་དམན་བུ་གུ་མཉམ་པོ་སངས་རྒྱས་འགྲོ་ཡ་དེ་རེད། ད་དེ་གཉིས་ཆ་གི་ག་རེ་ན་སྤྱི་ཚོགས་ལ་ཐར་བ་གི་ལམ་ཁ་ཅིག་ག་སྙེག་རྒྱུ་ཡོད་རེད། ད་ཅིག་ག་རེ་ང་ཚོ་ད་མདོར་བསྡུས་ན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་རེད། ད་མིའི་གི་རྩ་བ་འབབ་ས་དེ། དེ་ཡིན་པའི་ཆ་ནས་མི་དང་སྤྱི་ཚོགས་མཉམ་པོ་སངས་རྒྱས་ས་གི་ལམ་ཁ་ཅིག་ག་བར་ན་ཨུ་ཐོ་པང་གི་དེ་འདྲའི་ཞིག་ག་འགྲེལ་བཤད་རྒྱབ་གི་ཡོད་ད། དེ་ཡིན་པའི་ཆ་ནས་ཡིན་པ་ཡིན་ན་གལ་ཆེ་ཤོས་དེ་ང་ཚོ་དྲི་བ་འདི་ཁ་གསལ་བ་ཡིན་ན་དེ་སྤྱིར་བཏང་གི་ལྟ་གྲུབ་ཀྱི་ཆ་རེད། དྲི་བ་འདི་ཁ་སངས་པ་ཡིན་ན། ད་དགེ་སློང་གཅིག་གི་ཆབ་སྲིད་ཀྱི་ནང་ཞུགས་ན་འགྲིག་གི་རེད་འགྲིག་གི་མ་རེད་ལབ་ཡ་དེ་གཅིག་བྱས། ད་ལྟ་ཆོས་སྐྱོང་དབང་ཕྱུག་ལགས་ཀྱིས་འདི་བཀའ་གནང་སོང་། ང་ཚོ་དམིགས་བསལ་གྱི་ཛ་དྲག་གི་སྐབས་ལ་ཡོད་པ་སོང་ཙང་དགེ་སློང་ཚོ་ཆབ་སྲིད་ཀྱི་ནང་ཞུགས་ན་འགྲིག་གི་རེད་ལབ་ཡ་གི་སྐད་ཆ་ད་ང་ཚོ་དེ་འདྲའི་སྐད་ཆ་ཅིག་ཡོང་གི་ཡོད་ད། ཡིན་ན་ང་རང་གི་ངོས་ནས་བསམ་བློ་ག་རེ་ཅིག་བཏང་གི་ཡོད་ལབ་ན། བོད་ཀྱི་སངས་རྒྱས་ཀྱི་ཆོས་ལུགས་འདི་ཆབ་སྲིད་ཀྱི་ཆེད་དུ་བེད་སྤྱོད་བཏང་། ད་ག་ནང་བཞིན་གྱི་ཁྱེད་ཚོ་སངས་རྒྱས་ཀྱི་ཆོས་པ་ཚོ་ཆབ་སྲིད་ཀྱི་ཆེད་དུ་བེད་སྤྱོད་བཏང་ནས་ང་སང་ཉིན་བོད་རང་བཙན་ལེན། བོད་རང་བཙན་རག་གི་ཡོད་ན་ར་ང་དགོས་ཀྱི་མེད་ལབ་ནས་བྲིས། སངས་རྒྱས་ཀྱི་ཆོས་དང་སངས་རྒྱས་ཀྱི་ཆོས་པ་འདི་ཚོ་དངོས་ཡོད་གནས་ཚུལ་གྱི་ཆ་ནས་ཆབ་སྲིད་ཀྱི་ཆེད་དུ་བེད་སྤྱོད་བཏང་ཡ་ཅིག་རྩ་བ་ཉིད་ནས་མ་རེད། ད་ངས་བསམ་བློ་བཏང་པ་ཡིན་ན། གཙང་མ་ཅིག་ཞུ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་གཅིག་ཡིན། གཉིས་པ་ནི་ད་ངས་ནམ་རྒྱུན་ག་རེ་བཤད་བསྡད་ཡོད་ན། སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་འགན་བཞེས་ཡོད་རེད། ཡིན་ན་ཁོང་ལ་ཆོས་སྲིད་གཉིས་ཀྱི་འགན་བཞེས་པ་དེ་དགེ་སློང་ཅིག་ཡིན་པའི་སྒང་ནས་ཆོས་སྲིད་གཉིས་ཀྱི་འགན་བཞེས་པ་རེད་བ། ལོ་རྒྱུས་ཅིག་ཡིན་པའི་སྒང་ནས། སྐྱབས་མགོན་རིན་པོ་ཆེ་འདི་སངས་རྒྱས་ཀྱི་ཆོས་པ་གཅིག་པོ་མ་རེད། བོད་ཀྱི་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཀྱི་བཟོ་བྱ་རྒྱུ་གི་མི་གཅིག་རེད། དེ་ང་ཚོ་ཧ་གོ་དགོས་ཡ་དོན་དག་གཅིག་དེ་རེད། དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཀྱི་བཟོ་བྱ་རྒྱུ་མི་དེ་ལ་ཁོ་རྒྱལ་བ་རིན་པོ་ཆེ་ཡིན་པ་གང་ཞིག་ལ་ངེས་པར་དུ་བོད་ཀྱི་ཆོས་སྲིད་གཉིས་ཆ་གི་འགན་བཞེས་དགོས་ཡ་དེ་དགའ་ལྡན་ཕོ་བྲང་གི་སྒྲིག་གཞི་གི་ནང་ན་ད་ག་རང་འཁོད་བཞག་ཡོད། ད་དགུང་ལོ་ཡར་ཙམ་སླེབས་ནས་སྒང་ལ། དེ་ང་ཚོ་གི་དགའ་ལྡན་ཕོ་བྲང་གི་ད་ལྟ་ཡོད་བསྡད་པའི་སྤྱི་ཚོགས་ཀྱི་ལམ་ལུགས་འདིའི་འགྱུར་བ་ཅིག་འགྲོ་རག་བར་དུ་ཕལ་ཆེར། འདིའི་ལམ་ཁ་འདི་ད་ང་ཚོ་ཡིན་ན་འགྱུར་བ་གཏང་རྒྱུ་མེད་པའི་ཚོད་རེད། དེ་ག་རེ་ན་ད་རེས་ཀྱི་རྒྱལ་བ་རིན་པོ་ཆེ་འདི་བ་སྐུ་ཕྲེང་ག་རེ་དགུང་ལོ་15་16་ཡིན་པའི་སྒང་ལ་ཆབ་སྲིད་ཀྱི་འགན་རང་ཤུགས་ཀྱི་སྒང་ལ་བབས་ཡོང་དགོས་རེད། དེ་ཁོ་རང་ལ་འདོད་པ་ཡོད་མེད་ཀྱི་རྒྱུ་མཚན་མ་རེད། སྒྲིག་འཛུགས་དེའི་ནང་ལ་ཞུགས་ན་ཁོ་ད་ག་རང་འགྲོ་དགོས་ཡ་ཅིག་རེད། ད་དེ་ལས་གཞན་པ་གི་དགེ་སློང་ཚོ། རེད་བ། ལོ་30་40་སླེབས་སོ་སོ་གདམ་ག་ཡོད་པའི་སྐབས་ལ་སོ་སོ་གི་འདོད་པ་ཅིག་ཆབ་སྲིད་ནང་ཞུགས་ཀྱི་ཡོད་པ་དེ། ངས་བལྟས་ན་ཡག་པོ་ཅིག་མ་རེད་བསམ་གི་འདུག་དེ་རྒྱུ་མཚན་གཅིག་དེ་ཡིན། དེ་ཡིན་པའི་ཆ་ནས་ཤཱཀྱའི་དགེ་སློང་ཚོ་གི་ཁྱད་པར་དུ་གི་སྤྱི་འཐུས་ལ། བཀའ་བློན་དང་སྤྱི་འཐུས་ཀྱི་ནང་ལ་འོས་བླུག་ཡ་དེ་ངས་བསམ་བློ་བཏང་པ་ཡིན་ན་རྣམ་པ་ཚོ་ཞེ་དྲག་གལ་ཆེན་པོ་མ་རེད་བསམ་གི་འདུག་ད་གལ་སྲིད་ཆོས་བརྒྱུད་ཀྱི་སྤྱི་འཐུས་ཤིག་བླུག་དགོས་ཀྱི་ཡོད་ན་སོ་སོ་གི་བླུག་ན་མ་ཤེས། བཀའ་བློན་དང་སྤྱི་འཐུས་ཀྱི་ཅིག་འོས་ཀྱི་ནང་ཞུགས་ཡ་དེ་དངོས་གནས་བཤད་ན་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས་ནས་དེ་ཡག་པོ་ཅིག་མ་རེད་བསམ་གི་འདུག་ངས་དེ་མ་ཞུགས་ན་འགྲིག་གི་འདུག་བསམ་གི། ང་རང་གི་བསམ་བློ་བཏང་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་མ་འོངས་པའི་ལམ་ཁ་ཅིག་ག་བསམ་བློ་བཏང་པ་ཡིན་ན་དེ་ཚོ་ལ་ཞུགས་རྒྱུ་ཡོད་མ་རེད་བསམ་གི་འདུག་གཅིག་ནས་དེ་རེད། གཉིས་པ་ནས་ད་དགེ་སློང་ཚོ་བོད་ཀྱི་ཆོས་དང་ཡོན་གྱི་མཚོན་བྱེད་ཅིག་རེད། ཁྱེད་ཚོ་ཆོས། ཁྱེད་ཚོ་མ་གྱུར་སེམས་ཅན་ཐམས་ཅད་དང་ཁམས་གསུམ་འགྲོ་བ་རིགས་དྲུག་གི་སྐད་ཆ་བཤད་བསྡད་ནི་ཅིག་རེད། ང་པ་ཏི་འདི་ཡིན། ང་རང་བཙན་གྱི་ཅིག་ཡིན། ང་དབུ་མའི་ལམ་གྱི་ཅིག་ཡིན། ང་འདི་ཡིན་འདི་ཡིན་ལབ་ཡ་སྐད་ཆ་དེ་ཡག་པོ་ཡོད་མ་རེད། དེ་ཡིན་པ་སོང་ཙང་གི་དངོས་གནས་དྲང་གནས་བཤད་ཡོང་ནི་སྒང་ལ་བོད་ཀྱི་སྤྱི་མི་ཞིག་བྱས། ཤཱཀྱའི་དགེ་སློང་ཞིག་བྱས། མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་བདེ་སྡུག་དེ་ཁ་ལ་འཁྱེར་ནི་གི་མི་ཞིག་བྱས། ད་ནི་ཞུགས་ཐུབ་པ་ཡིན་ན། འགྲོ་བ་རིགས་དྲུག་གི་བརྩི་བཀུར་བྱས་ན་ལབ་ན་དེ་དོན་དག་ཆེ་དྲགས་དང་ང་ཚོ་བོད་མི་ཡོད་དོ་ཅོག་གི་བརྩི་བཀུར་བྱེད་གི། ཆབ་སྲིད་ཀྱི་ད་རེས་ཚོ་རེ་ནང་ཞུགས་རྒྱུ་བ་མ་རེད་བསམ་གི་འདུག་ངས་བསམ་བློ་བཏང་པ་ཡིན་ན། དེ་ཡིན་པའི་ཆ་ནས་ངས་རྣམ་པ་ཚོ་ལ་དུས་དང་རྣམ་པ་ཀུན་ཏུ་འབོད་སྐུལ་ཞུ་ཡ་ཅིག་ལ་དགེ་སློང་ཚོས་སྤྱིར་བཏང་གི་ཆ་ནས་ཆབ་སྲིད་ཀྱི་ནང་ཆ་ཤས་མ་ལེན་ཟེར་གི་ཡོད། ད་དངོས་གནས་དྲང་གནས་བཤད་ཡོང་ན། ད་དགེ་ལུགས་ཀྱི་སྤྱི་འཐུས་ཤིག་ཡོད་རེད། བཀའ་བརྒྱུད་ཀྱི་སྤྱི་འཐུས་ཤིག་ཡོད་རེད། ང་ཚོ་ཆོས་ལུགས་ཀྱི་ནང་ནས་ད་གྲུབ་མཐའ་གི་དེ་བླུག་དགོས་ཀྱི་ཡོད་ན་རེད། ཆོལ་ཁ་ཆོས་ལུགས་ཀྱི་དེའི་ནང་ང་རྣམ་པ་ཚོ་གི་ལག་པ་མ་འཆང་ན་ཡག་པོ་ཡོད་རེད་བསམ་གི་འདུག་དེ་གཅིག་ཡིན། ཨ་ནི་བཀའ་སློབ་ད་ད་ལྟ་འདི་གང་ནས་ནང་ནས་ཅིག་གལ་ཆེ་ཤོས་ག་རེ་བྱུང་བ་ཟེར་ན། བཀའ་བློན་ཁྲི་པ་ལངས་ནས་གི་མི་དེ་ཚོ་གི་ང་རང་བཙན་ཡིན་ན་རང་བཙན་གི་ལངས་ཕྱོགས་དེ་མ་ར་མ་བཤད། དབུ་མའི་ལམ་ཡིན་ན་དེ་མ་བཤད་ཡ་ཅིག་སྤྱི་ཚོགས་སྒང་ནས་འདྲ་ཆགས་པོ་ཅིག་ཡོང་ནས་དེ་འདྲའི་གི་གྲས་ལ་མི་མང་གི་ད་ལོ་ད་བཀའ་བློན་ལ་བླུག་རྒྱུ་ཡོད་མ་རེད་བསམ་གི་འདུག་ད་བཀའ་བློན་ཡིན་ན་རེད། སྤྱི་འཐུས་ཡིན་ན་ད་མ་བླུག་ན་འགྲིག་གལ་ཆེ་ཤོས་དེ་བཀའ་བློན་དེ་དེ་མ་བླུག་མི་དེ་དེ། ང་ཆ་བཞག་ན་ངའི་ཨ་ཁུ་ར་ཨ་ཞང་ནང་ན་ཡག་པོ་ཞེ་པོ་དེ་འདྲ་ཡོད། ཡིན་ན་ངས་བླུག་གི་མེད། ད་སུ་གང་བླུག་གི་མེད། ཁོ་རང་གི་ངེད་ཀྱི་གལ་ཆེ་ཤོས་དེ་ག་རེ་ན། ང་དབུ་མའི་ལམ་མ་འགྲོ་གི་ཡིན་ལབ་ན་མི་མང་ལ་བཤད་ཀྱི་ཡོད་ཅིག་རང་བཙན་ལ་འགྲོ་གི་ཡིན་ན་བཤད་ཀྱི་ཡོད་ཅིག་རང་ཐག་རང་གཅོད་ལ་འགྲོ་གི་ཡོད་ན། ཁོ་རང་གི་ངེད་ཀྱི་ལངས་ཕྱོགས་དེ། ང་འདི་ཡིན་ད་ཟེར་སྤྱི་ཚོགས་སྒང་ལ་ཁས་ཡོང་རག་བར་དུ་མི་མང་གིས་ནི་རབ་བྱུང་བ་ཡིན་ན་འོས་མ་བླུག་མ་བླུག་ན་ཧང་སང་ཡ་ཟེར་གི་ཡོད་མ་རེད། རེད་བ། སྤྱི་ཚོགས་ཀྱི་སྒང་ནས་ང་ཚོ་ཆབ་སྲིད་སྒང་ནས་འོས་ཤོག་མང་ང་ཡོང་དགོས་ཀྱི་རེད། ཉུང་ང་ཡོང་དགོས་རེད། སྐད་ཆ་མང་པོ་ཞིག་བཤད་བསྡད་ཡོད་རེད། མང་ན་ཡག་པོ་རེད། ཉུང་ན་ཡག་པོ་སྐད་ཆ་ཟིག་གས་མ་རེད། དངོས་གནས་དྲང་གནས་སོ་སོ་གི་བླུག་ཡ་གི་འོས་དེ་ནོར་མི་ཉན་པ་དེ་རེད། ད་བརྒྱ་ཆ་གི་གཅིག་འདང་ན་རེད། མ་འདང་ན་རེད། བཀའ་བློན་ཁྲི་པ་གཅིག་ཐོན་གྱི་ཡོད་རེད། རེད་བ། ད་གཅིག་ཐོན་འགྲོ་གི་རེད། སྤྱི་འཐུས་ཁ་ཤས་ཤིག་ཐོན་འགྲོ་གི་རེད། ཡིན་པ་ཡིན་ན་དོན་དག་གལ་ཆེ་ཤོས་དེ་ང་ཚོ་གི་དོན་དག་གཅིག་སྒང་ལ་འབབ་དགོས་ཀྱི་ཡོད་སོང་ཙང་། ངའི་རེ་བ་ཡིན་ན་རེད་བ། ད་ལོ་བཀའ་བློན་ཁྲི་པ་དེ་གི་ང་ལངས་པ་ཡིན་ན་ངའི་སྲིད་བྱུས་འདི་ཡིན་ད་ཟེར་མི་མང་ནང་ཁས་ཡོང་རག་བར་དུ། ཨོ་ད་གཅིག་ཟིག་གཅིག་ཡག་པོ་ཡོད་རེད། སྔོན་མ་སྐུ་དྲག་ཅིག་རེད། གཅིག་ཟིག་གཅིག་ཟིག་གཞོན་སྐྱེས་རེད། ཨོ་ད་གཅིག་དཔེ་ད་ག་རེ་སློབ་གྲྭ་ཆེན་པོ་ཞེ་པོ་ཅིག་ཟིག་ཐོན་འདུག་ད་ཡག་པོ་ཡོད་རེད། གྲོགས་པོ་གི་ལབ་གི་འདུག་ལབ་ཡ་གི་དེ་འདྲའི་བླུག་རྒྱུ་ཡོད་མ་རེད། དེ་རིང་མིའི་ཁ་སང་གི་ཡི་གེ་ཀློག་ཤེས་གི་རེད་བ། ཤོག་བུའི་སྒང་ལ་བྲིས་ཡོང་ནས་ཅིག་ངས་འདི་བྱེད་གི་ཡིན་ད་ལབ་ན་མི་མང་གི་བླུག་དགོས་གི་རེད། དེ་རག་བར་དུ་བླུག་རྒྱུ་ཡོད་མ་རེད་བསམ་གི་འདུག་ཨོ་ད་དེ།